Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་3པའི་བོད་ཚེས་26། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ། རྒྱ་གར་དུ་དགོང་དྲོའི་7པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་ད་ལྟ་བོད་སའི་ཁྱོན་ཡོངས་སུ་ཁྱབ་པ་འགོ་ཚུགས་བཞིན་པ་ཡིན། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། རྒྱ་ནག་གཞུང་གིས་བོད་དུ་བོད་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་སྡུག་པོ་གཞན་བཏང་དང་གཏོང་མུས་ལ། རྒྱལ་སྤྱིའི་རྒྱལ་ཁབ་བདུན་གྱི་མཐུན་ཚོགས་G7གྱིས་ཐུགས་འཚབ་མུ་མཐུད་ནས་གནང་གི་ཡོད་པ། གཟའ་འཁོར་འདིར་ཐུན་མོང་གི་གཞུང་འབྲེལ་གསལ་བསྒྲགས་ནང་དུ་ཡོངས་གྲགས་གནང་བ་ལ། རྒྱ་ནག་གཞུང་གིས་ངོ་རྒོལ་སྐྱོན་བརྗོད་བྱེད་བཞིན་པ། བཞུགས་སྒར་རྡ་རམ་ས་ལ་ཡོད་སའི་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་པར་དེཤ་རུ། དེ་རིང་ནས་ཉི་མ་10འི་རིང་བཀག་སྡོམ་དབུ་ཚུགས་པ་དང་། རྒྱ་གར་ནང་གི་བོད་པའི་བཙན་བྱོལ་གཞིས་ཆགས་ཁག་ཏུ་གཞེས་ཉིན་གང་ནས་བདུན་ཕྲག་གཅིག་གི་རིང་སྒོ་རྒྱ་བསྡམ་རོགས་ཞེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འབོད་སྐུལ་གནང་བ། རྒྱ་གར་དུ་ཉི་མར་མི་40000བརྒལ་བ་ལ་ཏོག་དབྱིབས་ནད་དུག་འགོས་པ་སོགས་ཀྱི་གནས་སྟངས་ཀྱི་སྐབས་འདིར། བོད་པའི་གཞུང་འབྲེལ་མིན་པའི་ཚོགས་པ་དང་དང་བླངས་རྣམ་པས་རྒྱ་གར་དུ་ངལ་སེལ་རོགས་རམ་ལ་ཞུགས་པ་སོགས། གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདིའི་ནང་དུ་སྤྱན་སྒྲོན་ཞུ་ཡ་ཡོད། རྒྱ་གར་བཞུགས་སྒར་རྡ་རམ་ས་ལར་དེང་སང་ཉི་མར་མི་20བརྒལ་བ་ལ་ཏོག་དབྱིབས་ནད་དུག་ཁྱབ་ཀྱི་ཡོད་པ་སོགས་གནས་ཚུལ་ཐོན་པའི་སྐབས་འདིར། བཞུགས་སྒར་རྡ་རམ་ས་ལ་ཡོད་སའི་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་པར་དེཤ་གི་ཁྱོན་ཡོངས་སུ་དེ་རིང་ནས་ཉི་མ་10འི་རིང་བཀག་སྡོམ་ཞིག་དབུ་ཚུགས་འདུག། ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཇེ་ཆེའི་སྐབས་འདིར་རྒྱ་གར་ནང་གི་བོད་པའི་བཙན་བྱོལ་གཞིས་ཆགས་ཁག་ཏུ་གཞེས་ཉིན་གང་ཕྱི་ཟླ་5པའི་ཚེས་10ནས་བདུན་ཕྲག་གཅིག་གི་རིང་སྒོ་རྒྱ་བསྡམ་རོགས་ཞེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འབོད་སྐུལ་གནང་བཞག། གནས་ཚུལ་ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་འདུག། ཕྱི་ཟླ་5པའི་ཚེས་6ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་བརྙན་བརྒྱུད་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་རྒྱང་སྲིང་གནང་བའི་སྐབས། བཀའ་ཤག་ནས་འབྲེལ་ཡོད་རྣམ་པའི་ལྷན་དུ་བཀའ་བསྡུར་རིམ་པ་གནང་རྗེས། བོད་མིའི་སྤྱི་ཚོགས་ཁྲོད་ནད་ཡམས་ཁྱབ་གདལ་འགོག་ཐབས་སུ། ཕྱི་ཚེས་9འམ་རེས་གཟའ་ཟླ་བ་ནས་བདུན་ཕྲག་གཅིག་རིང་བོད་མིའི་གཞིས་སྒར་ཡོངས་རྫོགས་སྒོ་རྒྱ་བསྡམ་རྒྱུའི་ཐག་གཅོད་གནང་ཡོད་སྐོར་གསུངས་སོང་། བདུན་ཕྲག་གཅིག་རིང་ག་ལ་དང་པོ་གཞིས་ཆགས་ཁག་ཚང་མ་སྒོ་རྒྱག་རོགས་གནང་། སྒོ་བརྒྱབ་པ་ཡིན་ན་ཨ་ནི་ནད་ཡམས་འདི་མ་ཁྱབ་ཡ་ལ་ཨ་ནི་ཕན་ས་རེད། ད་ཛ་དྲག་གནས་སྟངས་མཁྱེན་དགོས་པ་རེད། ད་རྡ་རམ་ས་ལ་ཡིན་ན་ཡང་ཛ་དྲག་ཆགས་བསྡད་ཡོད། མེག་ལོར་ནས་བྱས་བྱས་གཡས་གཡོན་བྱས་ནང་ལ་ནི་བོད་མི་མང་པོ་ཞེ་པོ་ཞིག་ན་ཡོང་གི་འདུག། ད་ནང་བཞིན་གངས་སྐྱིད་ལ་ཡིན་ན་ཡང་ཨ་ནི་ན་ཚ་དེ་སླེབས་བསྡད་ཡོད་རེད། ལྷན་ཁང་ཁག་ནང་ལ་ནི་ཉིན་ལྟར་རེ་བཞིན་ལས་བྱེད་རེ་རེ་གཉིས་གཉིས་གསུམ་དེ་འདྲ་ཐོན་ཡོང་གི་འདུག། ནང་མི་དང་ལས་བྱེད་ཚང་མ་བསྡོམས་པ་ཡིན་ན་54ཙམ་ད་ན་ཚ་འགོས་བྱས་ད་ཟུར་བཀག་བྱས་བསྡད་བསྡད་ཡོད་རེད། ད་སྨན་བཅོས་བྱས་བསྡད་བསྡད་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་ཡིན་ན་ཡང་ད་ལན་ཐེངས་དང་པོ་ད་རིང་བརྩིས་པ་ཡིན་ན་ཉི་མ་8སྒོ་བརྒྱབ་བཞག་ཡོད། ད་ལྟའི་དུས་སྐབས་སུ་ནད་ཡམས་འགོག་རྒྱུའི་ཐབས་ལམ་གཞན་པ་གཅིག་ནི་སྔོན་ཁབ་བསྐྱོན་རྒྱུ་དེ་ཡིན་དུས། སྔོན་ཁབ་དེ་བཞིན་ད་ཆ་རྒྱ་གར་ནང་འདང་ངེས་མེད་པའི་སྐུ་ངལ་ཞིག་འཕྲད་བཞིན་ཡོད་ཀྱང་། སྨན་ཁབ་བཟོ་ཚོང་ཁང་སི་རམ་གྱིས་རིམ་པས་དབུས་ས་གཉིས་ཀྱི་གཞུང་དང་སྒེར་བཅས་པ་ཚང་མར་ཚོང་འགྲེམས་གནང་འགོ་བཙུགས་རྒྱུའི་ཡོངས་གྲགས་གནང་ཡོད་དུས། དེ་ཚང་མས་རག་ཐབས་གནང་ན་ཕྱག་དངུལ་བོད་མིའི་སྒྲིག་འཛུགས་ནས་གནང་རྒྱུ་ཡིན་སྐོར་འདི་ལྟར་གསུངས་སོང་། ད་གཞི་རྩའི་ཉོ་ཡ་འདི་ང་ཚོ་དབུས་ནས་ཐབས་ཤེས་བྱེད་ཀྱི་ཡིན་ཏེ། ཡག་ཤོས་དེ་ས་གནས་ས་ཐོག་ནས་ད་སྔོན་ཁབ་ག་པར་ཉོ་ཡ་ཡོད་པ་ཡིན་ན་ཡང་ཉོ་རོགས་གནང་། ད་འདི་གི་འགྲོ་སོང་འདི་ཨ་ནི་དབུས་རང་ནས་བཀའ་ཤག་རང་ནས་བཏང་ཡག་གི་ཨ་ནི་ཐག་གཅོད་བྱས་ཚར་བ་ཡིན། གཞན་ཡང་སྲིད་སྐྱོང་མཆོག་གིས་ད་ལྟའི་ཛ་དྲག་གི་དུས་སྐབས་འདིར། འཛིན་སྐྱོང་བཀའ་ཤག་གི་མ་དངུལ་ནས་སླར་ཡང་ཧིན་སྒོར་1000000ཏོག་དབྱིབས་སྔོན་འགོག་དང་སྨན་བཅོས་ཆེད་འགྲོ་སོང་གཏང་རྒྱུའི་ཐག་གཅོད་གནང་ཟིན་ཡོད་པ་མ་ཟད། དཔལ་ལྡན་དགའ་ལྡན་ཕོ་བྲང་དང་སྐུ་ཚབ་དོན་གཅོད་ཁག་ཅིག་ནས་ཀྱང་སྨན་དང་སྲོག་རླུང་བཅས་པའི་ཆེད་རོགས་རམ་གནང་བཞིན་ཡོད་སྐོར་གསུངས་སོང་ལ། གཞིས་སྒར་ཁག་གི་སྨན་ཁང་ཁག་ཏུ་སྲོག་རླུང་དང་སྨན་བཅས་པ་གང་ཉོ་དགོས་ཀྱང་འགྲོ་སོང་ཆ་ཚང་འཛིན་སྐྱོང་ནས་གནང་རྒྱུའི་ཞལ་བཞེས་ཡང་གནང་སོང་། བདུན་ཕྲག་འདིའི་ནང་རྒྱ་གར་ནང་གི་ས་གནས་26དང་བལ་ཡུལ་ནང་གི་ས་གནས་བཞི་ནས་ནད་པ་གསར་པ་484ཐོན་འདུག། བློ་ཕམ་པའི་གནས་ཚུལ་ཅིག་ལ་ཨ་ནི་བདུན་ཕྲག་འདིའི་ནང་འདས་གྲོངས་སུ་སོང་པ་མི་གྲངས་བརྒྱད་ཅིག་ཆགས་ཀྱི་འདུག། ད་ལྟའི་ཆར་འཕྲོད་བསྟེན་ལས་ཁུངས་སུ་ཐོ་འགོད་གནང་བར་གཞིགས་ན་རྒྱ་བལ་གཉིས་ནང་ནད་མནར་བཞིན་པ་1069འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་དུ་ཉིན་ཞག་ཕྲུགས་གཅིག་ལ་མི་400000བརྒལ་བ་ལ་ཏོག་དབྱིབས་ནད་དུག་ཁྱབ་པ་དང་མི་3900ལྷག་གྲོངས་པ་སོགས་ཀྱི་སྐབས་འདིར། རྒྱལ་ཁབ་ཀྱི་ནང་དུ་སྨན་བཅོས་ཀྱི་མཐུན་རྐྱེན་མ་འདང་པའི་དཀའ་ངལ་གཟའ་འཁོར་འདིར་ཡང་མུ་མཐུད་འདུག། ད་ལྟ་ཁྱེད་རྣམ་པས་གཟིགས་བཞིན་པའི་གཟུགས་མཐོང་བརྙན་པར་འདི་ནི་ཁ་ཉིན་རང་པར་བརྒྱབ་པའི་རྒྱ་གར་གྱི་རྒྱལ་ས་ལྡི་ལིའི་དུར་ཁྲོད་ཅིག་རེད། དེ་ན་ཕུང་པོ་མེ་སྲེག་བཏང་ས་ཁེངས་ནས་ཕུང་པོ་གཞན་མེ་སྲེག་བཏང་སའི་སྟོང་པ་མེད་པ་དང་། མེ་སྲེག་གཏང་རྒྱུར་ཚེ་འདས་ཀྱི་ཕུང་པོ་གཞན་བང་བསྒྲིགས་ནས་ཡོད་པ་རེད་འདུག། གནས་སྟངས་དེ་ལྟར་ནི་གསུམ་པའི་ཟླ་དཀྱིལ་ཙམ་ནས་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་དང་སྲོག་སྐྱོན་ཆེ་རུ་ཕྱིན་པའི་རྗེས་སུ་མུ་མཐུད་པ་ཞིག་ཆགས་འདུག། རྒྱ་གར་དུ་ད་ཆ་ཆུ་ཚོད་24ནང་ལ་མི་400000བརྒལ་བ་ལ་ཏོག་དབྱིབས་ནད་དུག་འགོས་པ་དང་། དེའི་རིང་ལ་མི་3900ལྷག་ནད་དུག་འདི་ལས་གྲོངས་པ་རྒྱ་གར་གཞུང་རང་གིས་མདང་དགོང་བཏོན་པའི་ཐོ་རུ་བཀོད་གནང་འདུག། ནད་དུག་དེ་འགོས་ཡོད་དང་མེད་ཀྱི་བརྟག་དཔྱད་ཉི་མ་གཅིག་ལ་རྒྱ་གར་དུ་ས་ཡ་2་གནང་གི་ཡོད་པ་གསུང་གི་ཡོད་རེད་དེ། རྒྱལ་ཡོངས་སུ་བརྟག་དཔྱད་ཡོངས་དུས་ཐོག་ཚར་གྱི་མེད་པའི་གནས་ཚུལ་ཡོད་པས། ནད་མནར་དང་སྲོག་སྐྱོན་གྱི་ཁ་གྲངས་དངོས་ནི་མཐོ་རུ་ཐོན་པ་ལས་མང་ང་ཡིན་ཉེན་གྱི་དབྱེ་ཞིབ་མུ་མཐུད་ཀྱི་འདུག་རྒྱལ་ཁབ་ཏུ་སྨན་བཅོས་ཀྱི་མཐུན་རྐྱེན་ཆ་ཚང་བ་དང་འདང་བ་མེད་པའི་འོག་ལ། ནད་དུག་འདིས་ནད་པ་མང་པོ་སྲོག་གི་དབུགས་རླུང་ཨོག་སི་ཇན་མ་ཐོབ་པ། ཡང་ན་སྨན་ཁང་དུ་མ་ཚུད་པ་སོགས་ཀྱི་ངང་གྲོངས་པའི་གནས་ཚུལ་མུ་མཐུད་ཀྱི་འདུག་ནད་དུག་འདིས་ནད་པ་གཅིག་གི་སྤུན་ཤཱ་ན་ཝཱཛ་གིས་སོ་སོའི་གནས་སྟངས་ངོ་སྤྲོད་གནང་བར། कल सुबह 4 बजे से मैं यहाँ खड़ा हूँ। ད་རང་སྔ་དྲོའི་ཆུ་ཚོད་4པ་ནས་འདི་གར་སྒུག་ནས་བསྡད་པ་ཡིན། ཨོག་སི་ཇན་ཐོབ་ཐབས་ལ་སྒུག་ནས་ཉི་མ་གཅིག་དང་མཚན་མོ་གཅིག་ཕྱིན་ཚར་སོང་། འདི་གར་སྲོག་གི་དབུགས་རླུང་ཨོག་སི་ཇན་ཁེངས་པའི་སྣོད་སི་ལིན་ཌར་ཟེར་བ་50་བཀྲམ་གྱི་རེད་ཟེར་གི། ང་ཚོ་སྙན་ཞུ་རྒྱག་མཁན་100་ཡི་ཡིག་ཆར་བརྟག་ཞིབ་བྱས་པའི་རྗེས་ལ་90་རྩིས་མེད་བཏང་སོང་། མི་རྐང་10་ལ་སྲོག་གི་རླུང་དེ་སྤྲད་གནང་སོང་ངོ་སྤྲོད་གནང་བཞག་ཏོག་དབྱིབས་ནད་དུག་འགོས་པའི་རྗེས་སུ་དབུགས་བཏང་མི་ཐུབ་པ་ཆགས་མཁན་གྱི་ནད་པར་སྲོག་གི་དབུགས་རླུང་ཨོག་སི་ཇན་དེ་ཐོབ་པར། ནད་དུག་དེ་འགོས་ཡོད་པ་བརྟག་དཔྱད་དུ་ཐོན་པའི་ཡིག་ཆ་དང་། སྨན་པའི་ས་ནས་སྨན་ཡིག་གསར་པ་དང་། རང་གི་ངོ་སྤྲོད་སོགས་ཡིག་ཆ་སྟོན་དགོས་ཀྱི་ཡོད་པ་རེད་འདུག་ཐོ་ལ་གཟིགས་ན། ད་བར་དུ་རྒྱ་གར་དུ་ཁྱོན་མི་ས་ཡ་21་ལྷག་ཏོག་དབྱིབས་ནད་དུག་ཁྱབ་པ་དང་། དེའི་ས་ཡ་17་ལྷག་ཙམ་ལ་དྲག་སྐྱེད་དང་། མི་འབུམ་གཉིས་དང་ཁྲི་གསུམ་ལྷག་གྲོངས་པ་ཞིག་བསྟན་འདུག་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་དཀའ་ངལ་ཛ་དྲག་པོ་འཕྲད་པ་འདིར་ངལ་སེལ་ལ་ཨ་མི་རི་ཀ་ཐེ་བའི་ཁེ་ན་ཌ་སོགས་རྒྱལ་ཁབ་40་སྐོར་གྱི་གཞུང་དང་སྒེར་པས་དངུལ་དང་སྲོག་གི་དབུགས་རླུང་ཨོག་སི་ཇན་སོགས་སྨན་བཅོས་ཀྱི་དངོས་པོ་རྒྱ་གར་ལ་བཏང་འབྱོར་བྱུང་དང་འབྱུང་བཞིན་པ་རེད། རྒྱ་གར་གྱིས་རྒྱལ་སྤྱི་ནས་རོགས་རམ་འདི་ལྟར་བཞེས་པ་ནི་ལོ་17་ཙམ་གྱི་རྗེས་ལ་ཐེངས་དང་པོ་རེད་འདུག་རྒྱ་གར་གྱི་ད་ལྟའི་ནད་ཡམས་ཀྱི་གནས་སྟངས་འདིའི་ཐད་ལ་སྲིད་བློན་མོ་དི་མཆོག་ལ་སྐྱོན་བརྗོད་ཆེན་པོ་བྱུང་བཞིན་འདུག་འདི་སྐབས་རྒྱ་གར་ལ་གཏམ་བཟང་ཞིག་ལ། ཇི་ལྟར་རྒྱ་གར་དང་ལྷོ་ཨ་ཧྥེ་རི་ཀས་འཛམ་གླིང་འཕྲོད་བསྟེན་ཚོགས་པར་འབོད་སྐུལ་ཞུས་པ་ལྟར། ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བསྐྲུན་པ་རྣམས་བདག་པོ་མིན་པ་གཞན་གྱིས་བཟོ་འདོན་ཆོག་པ་བཟོ་དགོས་པའི་རེ་བ་བརྒྱབ་པ་དེར་ཨ་མི་རི་ཀས་རྒྱབ་སྐྱོར་གནང་གི་ཡིན་ཞེས་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ལྷག་དཀར་ཉིན་གསུངས་སོང་། རྒྱ་གར་དུ་ཏོག་དབྱིབས་ནད་དུག་གི་དཀའ་ངལ་ཇེ་ཆེ་མུ་མཐུད་པའི་སྐབས་འདིར། བོད་པའི་གཞུང་འབྲེལ་མིན་པའི་ཚོགས་པ་དང་དང་བླངས་རྣམ་པས་རྒྱ་གར་དུ་ངལ་སེལ་རོགས་རམ་ལ་ཞུགས་པ་གཟིགས་རོགས་གནང་། རྒྱ་གར་ནས་འདི་གའི་སྐལ་བཟང་འཇིགས་མེད་ལགས་ཀྱིས་གནས་ཚུལ་བཏང་གནང་འདུག། རྒྱ་གར་ནང་ཏོག་དབྱིབས་ནད་དུག་གི་རིམ་པ་གཉིས་པ་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་སྐབས་འདིར། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ནད་དུག་སྔོན་འགོག་དང་། ནད་དུག་ཕོག་ཟིན་པ་རྣམས་ལ་རོགས་རམ་གྱི་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ནང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་གྲོང་སྡེ་ལས་ཁུངས་གཉིས་ཟུང་འབྲེལ་ཐོག་ནས། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁོར་དང་མེག་ལོར་ཁྲོམ་གཞུང་ཡོངས་རྫོགས་སུ་དུག་སེལ་གནང་བ་མ་ཟད། མང་ཚོགས་ལ་རིན་མེད་ཐོག་ཁ་རས་བགོ་འགྲེམས་གནང་བཞིན་འདུག། བདེ་སྐྱིད་གླིང་ས་གནས་ནང་ལོགས་ལ་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒྲུབ་པའི་སྐབས་ལ། ང་ཚོའི་ས་གནས་རྒྱུན་ལས་ནད་པ་ཆགས་པ་བྱུང་སོང་། ད་ག་ནང་བཞིན་ཝཱ་ར་ཎ་སི་མཐོ་སློབ་ལ་ཡང་བྱུང་སོང་། སྦེང་ལོར་ལ་ཡང་བྱུང་སོང་། ད་ད་ལྟའི་ཆ་ལ་ལྡི་ལི་ནང་ལོགས་ལ་དངོས་གནས་ཉིན་མཚན་མ་སྡོད་པ་བྱས་བྱས་ནས་ཁས་བློས་བཏང་བྱས་བྱས། ད་ག་ནང་བཞིན་གྱི་སྦིར་ནང་ལོགས་ལ་ས་གནས་གཞོན་ནུ། ད་གང་ཅི་ང་ཚོའི་ས་གནས་གཞོན་ནུ་ཡོད་ཚད་ཀྱི་བོད་པ་ང་རང་ཚོ་བཙན་བྱོལ་རྒྱ་གར་རེད། ད་ག་ནང་བཞིན་བལ་ཡུལ་ནང་ལོགས་ལ་ཨ་ནི་མི་མང་གི་སྐུ་ཕུང་ཡང་མར་གདན་འདྲེན་ཞུ་ཡས་རེད། ནད་པ་ཛ་དྲག་ཆེ་ལ་སྨན་བཅོས་ཀྱི་མཐུན་རྐྱེན་བྱ་ཡས་རེད། དེ་འདྲའི་ཐོག་ནས་ཀྱི་ལས་གཞི་མང་དག་ཅིག་སྤེལ་དང་སྤེལ་མུས་རེད། གཞན་ཡང་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ཏོག་དབྱིབས་ནད་དུག་ཕོག་བཞིན་པའི་བོད་མི་ཚོའི་ཆེད་དུ་ནད་དུག་སྔོན་འགོག་ཚོད་འཛིན་ཡོ་བྱད་ཞིག་བོད་མི་ཚོར་རིན་མེད་ངང་བགོ་འགྲེམས་གནང་འཆར་ཡོད། ནད་ཡམས་འདི་ཕོག་ཚར་རྒྱུ་ད་ནང་མི་ཅིག་ཡོད་རེད་བ། འདི་ནང་ལོགས་ལ་ང་ཚོ་གི་དུས་ཨིན་སྐད་ནང་ལོགས་ལ་Basic COVID-19 Home Tool Kit ལབ་ང་ཚོ་གི་དུས་བཟོས། འདི་ནང་ལོགས་ལ་ད་ང་ཚོ་གི་ཚ་བ་དུས་ཚད་རྒྱག་ཡ་རེད། ད་ནང་བཞིན་གྱི་ཨོག་སི་མི་ཊར་འདི་བྱས། ད་ནང་བཞིན་ང་ཚོ་PPE kit དང་ཁ་རས་ད་ལྟ་N95འདི་ཚོ་ཆ་ཚང་ཅིག་ང་ཚོ་གི་འདྲ་མཉམ་ཕྱོགས་བསྡོམས་ཀྱིས་བཟོས་འདུག་ང་ཚོ་གི་ཡ་ད་ལྟའི་ཆ་ལ་ཉེན་ཁ་ཆེ་བ་ད་གཞིས་ཆགས་ཁག་ཁ་ཤས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཁག་ལ་ང་ཚོ་གི་ཕར་ཕུལ་ཐུབ་ཡ་ཅིག་དང་། ཡང་གཞིས་ཆགས་ས་གནས་ཁ་ཤས་ཅིག་འདུག་ཐག་རིང་པོ་བྱས་ཁུག་ཀྱོག་བྱས་སྨན་ཞབས་པ་དང་སྨན་པ་སྨན་ཁང་གི་མཐུན་རྐྱེན་ཡག་པོ་ད་མེད་པ་དེ་འདྲ་ཡོད་རེད། དེ་ཚོ་ལ་ང་ཚོ་གི་སྙོབ་ཐབས་བྱེད་ཀྱི་ལས་གཞི་ཅིག་དེ་ཡིན། ད་ལྟའི་ཆར་དམིགས་བསལ་གྱིས་རྒྱ་གར་རྒྱལ་ས་ལྡི་ལིའི་ནང་ནད་པ་ཚོར་སྲོག་རླུང་མ་འདང་བ་དང་སྨན་ཁང་ནང་ཉལ་ཁྲི་མ་རག་པའི་དཀའ་ངལ་འཕྲད་བཞིན་ཡོད་པའི་མཚམས་འདིར། ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་ནང་ཡོད་པའི་རྩམ་པ་མགྲོན་ཁང་གིས་བོད་ཀྱི་འབྲས་ནད་ཚོགས་པར་མགྲོན་ཁང་འདི་རིན་མེད་ངང་གཡར་ནས། མགྲོན་ཁང་ཡོངས་རྫོགས་ནད་པ་ལྟ་སྐྱོང་ཁང་བཟོས་ཡོད་པ་དང་། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ནད་པར་ཞལ་ལག་ཕུལ་བ་མ་ཟད། མི་ལྕེའི་མཐུན་རྐྱེན་སྦྱར་བཞིན་ཡོད། ཏོག་དབྱིབས་ཀྱི་ན་ཚ་འདི་འདྲའི་ནང་ལ་སོ་སོ་ལུས་ལ་མ་འཛེམས་ནས་སོ་སོ་གི་ད་སྲོག་ལ་མ་འཛེམས་ནས་འདུག་ང་ཚོ་གི་ཨ་ནི་འདི་འདྲའི་ལས་འགུལ་སྤེལ་དང་སྤེལ་བཞིན་པ་ཡིན་ཞེས་ཞུ་ཡ་ཡིན། བུད་མེད་ལྷན་ཚོགས་གཅིག་པོ་གཅིག་མེད། ཡང་ས་གནས་ནང་ལ་ཡོད་ཚོགས་པ་ཚང་མ་གི་ནུས་པ་མཉམ་རུབ་སྤུངས་ནས་ཨ་ནི་ང་ཚོ་ལྡི་ལི་ལ་འདུག་ས་ནི་ལས་འགུལ་སྤེལ་དང་སྤེལ་བཞིན་པ་ཡིན་རོ། ད་ལྟའི་ཆར་བོད་མི་གནས་ཡུལ་ས་གནས་ཁག་གི་ནང་ཏོག་དབྱིབས་ནད་དུག་ཕོག་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། འདས་གྲོངས་སུ་གྱུར་བའི་ཛ་དྲག་ཆེ་བའི་དུས་སྐབས་དེར། བོད་མི་སྤྱི་སྒེར་ཡོངས་ནས་དཔལ་འབྱོར་དང་དང་བླངས་ཞབས་ཞུ་སྣ་ཚོགས་ཤིག་སྤེལ་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨ་མི་རི་ཀ་དང་ཁེ་ན་ཌ། ཧྥ་རན་སི། འཇར་མ་ནི། ཨི་ཊ་ལི། ཉི་ཧོང་། དབྱིན་ཡུལ་བཅས་རྒྱལ་སྤྱིའི་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་མཐུན་ཚོགས་G7་གིས་ལྷག་དཀར་གྱི་ཉིན་ཐུན་མོང་གི་གཞུང་འབྲེལ་གསལ་བསྒྲགས་ཀྱི་ནང་དུ། རྒྱ་ནག་གཞུང་གིས་བོད་དུ་བོད་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་སྡུག་པོ་གཞན་བཏང་དང་གཏོང་མུས་ལ། G7་གྱི་ཐུགས་འཚབ་མུ་མཐུད་ནས་གནང་གི་ཡོད་པ་ཡོངས་གྲགས་གནང་སོང་བས། རྒྱ་ནག་གཞུང་གིས་ངོ་རྒོལ་སྐྱོན་བརྗོད་དང་དགག་བྱ་བྱེད་ཀྱི་འདུག། G7་ཞེས་པའི་འཛམ་གླིང་འདི་སྟེང་གི་བཟོ་ཚོང་སྔོན་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་མཐུན་ཚོགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་ཆེན་ཁ་ཉིན་ཚར་དུས་མཐའ་བསྡོམས་ཀྱི་གཞུང་འབྲེལ་བསྒྲགས་གཏམ་ནང་དུ་བོད་ཀྱི་སྐོར་ཡིག་ཐོག་བཀོད་ནས། རྒྱ་ནག་གཞུང་གིས་བོད་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་བོད་པར་སྡུག་པོ་གཞན་བཏང་དང་གཏོང་བཞིན་པ་ལ། རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་བདུན་པོ་དེ་དག་གི་ཐུགས་འཚབ་ཡོད་པ་ཡོངས་གྲགས་གནང་སྟེ། འགྲོ་བ་མིའི་ཐོབ་ཐང་དང་མིའི་གཞི་རྐང་གི་རང་དབང་དང་ཐོབ་ཐང་ཁག་ལ་རྒྱ་ནག་གཞུང་གིས་བརྩི་བཀུར་ཞུ་དགོས་པ་སྐུལ་མ་གཞུང་འབྲེལ་གྱི་ཡོངས་གྲགས་གནང་སོང་། དེ་ལྟར་ལ་རྒྱ་ནག་གཞུང་གིས་འཕྲལ་དུ་ངོ་རྒོལ་སྐྱོན་བརྗོད་བྱེད་བཞིན་འདུག། G7་གྱི་ཚོགས་ཆེན་དེ་གཟའ་འཁོར་འདིའི་གཟའ་ཟླ་བ་ནས་ལྷག་པ་བར་དུ་ལོན་ཌོན་དུ་འཚོགས་གནང་སོང་། G7་གྱི་རྒྱལ་ཁབ་བདུན་པོ་ནི་ཨ་རི། ཁ་ན་ཌ། ཇར་མ་ནི། ཧྥ་རན་སི། ཨི་ཊ་ལི། ཉི་ཧོང་། དབྱིན་ཡུལ་བཅས་རེད་དེ། ས་ཕྱོགས་ཀུན་ནས་ཉམས་མྱོང་དང་སྐུ་ཚབ་ཀྱི་ཐེ་བྱུས་ཡོད་པ་གནང་རྒྱུར་ད་ལན་ལྔ་པའི་ཚེས་3་ནས་ཁ་ཉིན་ལྔ་པ་བར་དབྱིན་ཡུལ་དུ་འཚོགས་པའི་ཚོགས་ཆེན་དེར། རྒྱ་གར་དང་ཨོ་སི་ཀྲེ་ལི་ཡ་དང་ལྷོ་ཀོ་རི་ཡ་དང་ལྷོ་ཨ་ཧྥི་རི་ཁ་དང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁག་གི་མཐུན་ཚོགས་ཨ་སི་ཡན་གྱི་ཕྱི་སྲིད་བློན་ཆེན་དང་སྐུ་ཚབ་རྣམ་པ་གདན་དྲངས་གནང་འདུག། ཚོགས་ཆེན་དེ་དག་ནི་འདས་པའི་ལོ་གཉིས་ཀྱི་ནང་ལ་ཐེངས་མ་དང་པོ་རེད། G7་སྟེ་རྒྱལ་ཁབ་བདུན་པོ་དེ་དག་གི་གྲུབ་ཆ་རྐང་གི་གྲས་ལ་མང་གཙོ་དང་དཔལ་འབྱོར་དང་བཟོ་ཚོང་དང་འཚོ་རྟེན་དཔེ་སྟོན་དང་འབྲེལ་ཡོད་རྒྱུ་རྐྱེན་ལ་གཟིགས་རྟོག་སོགས་ཀྱི་སྐོར་ཡིན་པ་དང་། ད་ལན་ཚོགས་ཆེན་དེ་ཚར་ནས་ཚང་མའི་མཐའ་བསྡོམས་གཞུང་འབྲེལ་གསལ་བསྒྲགས་ལྷག་དཀར་གྱི་ཉིན་ཡོངས་གྲགས་གནང་པའི་ནང་དུ། དཔལ་འབྱོར་དང་གནམ་གཤིས་དང་མུ་གེ་དང་ཆགས་སྲེད་ཀྱི་གདུག་རྩུབ་དང་བུད་མེད་དང་ཕོ་མོ་འདྲ་མཉམ། ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ། གང་བྱུང་བཙོན་འཇུག་དོ་དམ། གོ་མཚོན། མཚོ་ཐོག་གི་བདེ་འཇགས། དྲ་རྒྱའི་རང་དབང་། ཆོས་དད་རང་དབང་། གསར་འགོད་རང་དབང་། མི་མང་ལ་རང་དབང་། འགྲོ་བ་མིའི་ཐོབ་ཐང་སོགས་གནད་དོན་རིམ་པ་ཞིག་གི་སྐོར་དང་། མོ་ཛམ་བིག། ས་ཧེལ། ཆཱད། སུ་དཱན། སོ་མཱ་ལི་ཡ། ཨི་ཐོ་པི་ཡ། ཡེ་མེན། ཨི་རག། ཨི་རན། སི་རི་ཡ། ལི་བི་ཡ། ཨབ་གྷ་ནི་སི་ཐན། འབར་མ། བྱང་ཀོ་རི་ཡ། སྦལ་ཀན་ཁུལ། བེ་ལ་རུས། ཡུ་ཀེ་རེན། ཨུ་རུ་སུ། རྒྱ་ནག། ཞི་བདེ་རྒྱ་མཚོ། རྒྱ་གར་རྒྱ་མཚོ། ཤར་རྒྱ་ནག་མཚོ། ལྷོ་རྒྱ་ནག་མཚོ་བཅས་ས་ཁུལ་ཁག་ཅིག་གི་ཐད་ལ་ཡང་གཞུང་འབྲེལ་གྱི་གསལ་བསྒྲགས་བཏོན་པའི་ནང་དུ་བོད་ཀྱི་མིང་ཡང་བཏོན་ནས། རྒྱ་ནག་གིས་རང་ཉིད་འཕྲུལ་ཆ་རིག་པའི་ནུས་པ་ཅན་གྱི་དཔལ་འབྱོར་དང་རྒྱལ་ཁབ་སྟོབས་ཆེ་བ་ཞིག་ཡིན་པའི་ངོ་བོ་ནས། རྒྱལ་སྤྱི་སྤྱི་པའི་སྒྲིག་དང་ལུགས་ལ་བརྩི་བཀུར་དང་དགེ་མཚན་ལྡན་པ་བྱ་བར་སྐུལ་མ་གནང་གི་ཡོད་ཞེས་གསལ་བསྒྲགས་གནང་སོང་། གནམ་གཤིས་ཐད་དང་ཏོག་དབྱིབས་ནད་དུག་གི་གོད་ཆག་ལས་གསོ་ཐབས་དང་ཨེ་ཤི་ཡའི་ཁུལ་མ་ཚད་འཛམ་བུ་གླིང་དུ་ཞི་བ་དང་བདེ་འཇགས་དང་མངའ་ཐང་སྤེལ་ཐབས་ལ་རྒྱ་ནག་དང་ལྷན་དུ་ལས་དོན་ལ་ཞུགས་རྒྱུའི་གོ་སྐབས་ལ་གཟིགས་ཞིབ་གནང་གི་ཡོད་པ་དང་། རྒྱ་ནག་གཞུང་གིས་བོད་དང་ཡུ་གུར་ཡུལ་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་སྟངས་དང་སྡུག་པོ་གཏོང་སྟངས་ལ་G7་ལ་ཐུགས་འཚབ་མུ་མཐུད་ནས་ཡོད་ཞེས་ཡོངས་གྲགས་གསལ་བསྒྲགས་གནང་སོང་། ཧོང་ཀོང་དུ་ག་རེ་བྱུང་བའི་ཐད་ལ་ཡང་ཐུགས་འཚབ་བཏོན་གནང་སོང་ལ། རྒྱ་ནག་གིས་བཟོ་ཚོང་དང་དྲ་ལམ་དང་འགྲོ་བ་མིའི་ཐོབ་ཐང་དང་མིའི་གཞི་རྐང་གི་རང་དབང་སོགས་ལ་བརྩི་བཀུར་དང་སྲུང་བརྩི་ཞུ་བར་སྐུལ་མ་གནང་སོང་། ད་དུང་ཐའེ་ཝན་དེ་འཛམ་གླིང་འཕྲོད་བསྟེན་ཚོགས་པ་དང་འཛམ་གླིང་འཕྲོད་བསྟེན་ཚོགས་པའི་ཐག་གཅོད་ལྷན་ཚོགས་སུ་མཉམ་ཞུགས་འཇུག་དགོས་པར་G7་གྱི་རྒྱལ་ཁབ་ཚོས་རྒྱབ་སྐྱོར་ཡོད་གསུངས་འདུག་པས། ཐའེ་ཝན་གྱིས་འཕྲལ་དུ་G7་ལ་ཐུགས་རྗེ་ཆེ་ཞེས་ཡོངས་གྲགས་ཀྱིས་སྤེལ་གནང་བཞིན་འདུག། སྟོབས་ཆེན་རྒྱལ་ཁབ་བདུན་པོ་དེ་དག་གི་ཕྱི་སྲིད་བློན་ཆེན་རྣམ་པའི་གཟའ་འཁོར་འདིའི་ཚོགས་ཆེན་དེ་ནི་རིང་མིན་ཕྱི་ཟླ་6་པའི་ཚེས་11་ནས་13་བར་རྒྱལ་ཁབ་བདུན་པོ་དེ་དག་གི་དབུ་ཁྲིད་རྣམ་པའི་ངོ་ཐུག་ཚོགས་ཆེན་དངོས་གཞི་དབྱིན་ཡུལ་དུ་འཚོགས་གྲབས་ཡོད་པ་དེའི་སྔོན་འགྲོའི་སྟ་གོན་རེད། དེ་སྐབས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ཕེབས་ཀྱི་ཡོད་པ་དང་། ཕྱི་ཟླ་6་པའི་ཚོགས་ཆེན་དེའི་གསལ་བསྒྲགས་ཅི་འདྲ་བྱུང་མིན་གཟའ་འཁོར་འདིའི་ཚོགས་ཆེན་གྱི་གཞུང་འབྲེལ་གསལ་བསྒྲགས་ནས་བརྡ་རྟགས་ཐོན་པར་དབྱེ་ཞིབ་འདུག། པ་ཀི་སི་ཐན་དུ་གསར་འགྱུར་གྱི་ཆེད་ལས་ནང་དུ་བུད་མེད་ཀྱི་ཐེ་བྱུས་དང་བུད་མེད་ཀྱི་མཉམ་ཞུགས་འདྲ་འདྲ་ཤུགས་བརྒྱབ་སྟེ་སྐྱེས་པ་ཕོས་གོ་སྐབས་དང་དབང་ཆ་འཛིན་སྲོལ་ལ་ཁ་གཏད་བཅག་པ་གཟིགས་རོགས་གནང་། གུ་རུ་པདྨ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། གསར་འགོད་པ་ཧྥའི་ཛ་ན་ཨ་ལི་ནི་པ་ཀི་སི་ཐན་གྱི་རྙིང་ཞེན་ཅན་གྱི་ཌེ་ར་ཨིས་མཱིལ་ཁཱན་རྫོང་ནས་ཡིན་པ་དང་། ཁོང་དང་པོ་གསར་འགོད་ལས་རིགས་ནང་ཞུགས་དུས་ཁོང་ལ་དེ་ནི་བུད་མེད་ཀྱི་ལས་རིགས་མ་རེད་ཅེས་བརྗོད་མྱོང་ཡོད་ཀྱང་། ཁོང་གིས་འབད་རྩོལ་ཆེན་པོ་བྱས་པའི་མཐར་ཁོང་གིས་བརྗོད་ཡག་ལ། འགོ་སྟོད་ང་ལ་སྐྱེས་པ་ཚོས་ཁྱེད་རང་གི་བྱེད་སྟངས་འདི་འདྲ་མ་རེད་ཟེར་བྱུང་། སྐྱེས་པ་ཚོས་འདི་བྱེད་དང་འདི་མ་བྱེད་ཅེས་ལབ་ནུས་ཡ་ཡོད་མ་རེད། ང་ད་ག་སེ་མ་རེད། ང་ནི་གསར་འགོད་པ་ཞིག་ཡིན། མི་མང་ལ་གནས་ཚུལ་མཁོ་སྤྲོད་བྱེད་རྒྱུ་ནི་ངའི་ལས་རིགས་རེད་ཅེས་དང་། ད་བར་ལོ་ངོ་20འི་རིང་གསར་འགོད་པའི་ལས་རིགས་གཉེར་མཁན་བུད་མེད་དེས། བུད་མེད་ལ་ཆབ་སྲིད་དང་འཇིགས་སྐུལ་རིང་ལུགས་སོགས་གནད་དོན་ཆེ་ཁག་ཐོག་ལ་གསར་འགྱུར་བཀོད་དུ་མ་བཅུག་པ་ཡིན་ན་ཡང་། ཁོང་གིས་ཨུ་ཚུགས་བརྒྱབ་ནས་གནད་དོན་དེའི་ཐོག་གསར་འགྱུར་བཀོད་པ་ཡིན་ཞེས་བརྗོད་འདུག། ང་དང་ངའི་གསར་འགོད་པ་སོགས་སུ་འདྲ་ཞིག་རྫོང་སྡེ་དེ་རིགས་ནང་ལ་གསར་འགྱུར་བཀོད་དུས་རང་གི་ཚེ་སྲོག་ལ་ཉེན་ཁ་མཐོང་གི་འདུག་པས། ང་ཚོས་ཉེན་ཁ་དེ་ཚོ་ལས་གཡོལ་ཐབས་བྱེད་ཕྱོགས་ལ་ལམ་སྟོན་བྱེད་ཀྱི་ཡོད། བྱས་ཙང་གནད་དོན་མང་པོ་ཞིག་གསར་འགྱུར་ནང་ལ་ཐོན་གྱི་ཡོད་མ་རེད་ཅེས་བརྗོད་འདུག། ཡང་བུད་མེད་གསར་འགོད་པ་གཞན་ཚོས་བརྗོད་གཞི་གང་ཡིན་མིན་ལ་མ་ལྟོས་པར་བུད་མེད་གསར་འགོད་པར་ས་གནས་ས་ཐོག་ཏུ་དཀའ་ངལ་ཆེ་བ་འཕྲད་ཀྱི་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། རང་དབང་གསར་འགོད་པ་ཨན་མོལ་ཤི་རཱས་ཡིས། तो तरह तरह की name calling. ང་གསར་འགྱུར་བཀོད་པར་བསྐྱོད་སྐབས་ང་ལ་མིས་བརྙས་བཅོས་གཏོང་གི་འདུག་ང་ལ་མིང་འདོགས་བཏགས་པ་དང་། ང་ལ་མི་བདེ་བའི་ཚོར་སྣང་ཡོང་གི་འདུག་ང་འདིར་འདི་འདྲ་སེ་བསྡད་པ་མ་གཏོགས་ས་གནས་སུ་འགྲོ་དུས་ང་རང་བཀབ་ཀྱི་ཡོད། དེ་ལྟར་ཡིན་ན་ཡང་གསར་འགོད་པ་འདི་ཚོས་རང་གི་སྤྱི་ཚོགས་དང་འབྲེལ་བའི་གནད་དོན་ཁག་གི་ཐོག་གསར་འགྱུར་ཆ་ཚང་འགོད་ཐབས་བྱེད་མུས་ཡིན་པ་རེད། གནས་ཚུལ་འདི་གྲོང་ཁྱེར་པེ་ཤ་ཝར་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་མར་ཧྥ་རུག་གིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། ཡང་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་ཁོང་ཁྲོ་དང་རྩིག་པ་ཟ་བའི་རྟགས་མཚན་ཆེན་པོ་ཞིག་ལ་ཨོ་སི་ཀྲེ་ལི་ཡ་དང་རྒྱ་ནག་གི་བར་ལ་འཐབ་ཇུས་ཅན་གྱི་དཔལ་འབྱོར་གྱི་གྲོས་མོལ་ཞེས་པའི་ལས་རིམ་གྱི་བྱེད་སྒོ་ཡོངས་ཁ་ས་ནས་གནས་སྐབས་མཚམས་བཅད་སོང་། རྒྱ་ནག་གཞུང་གི་དཔལ་འབྱོར་གྱི་བཀོད་ཇུས་ལྷན་ཚོགས་གཙོ་བོས་ཐག་གཅོད་དེ་ལྟར་ནི། ཨོ་སི་ཀྲེ་ལི་ཡའི་གཞུང་གི་ད་ལྟའི་བྱེད་སྟངས་ཁག་ཅིག་ལ་གཞིགས་ནས་ཐག་བཅད་པ་བརྗོད་སོང་། ཨོ་སི་ཀྲེ་ལི་ཡའི་ཚོང་དོན་བློན་ཆེན་ཏེ་ཧན་གྱིས་གྲོས་མོལ་དེ་རིགས་ནི་2017ནས་བྱུང་ཡོད་མ་རེད། ཡིན་ནའི་རྒྱ་མིའི་ཐག་གཅོད་ལ་བློ་ཕམ་ཡོད་ཞེས་གསུངས་སོང་། གནས་ཚུལ་རིམ་པ་ཞིག་གི་ཐད་ནས་ཨོ་སི་ཀྲེ་ལི་ཡ་དང་རྒྱ་ནག་གི་བར་ལ་འགལ་ཟླ་ཞིག་མུ་མཐུད་བཞིན་འདུག་ཁ་ཚ་ཕུར་བུར་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ཨན་ཐོ་ནིའོ་གུ་ཏེ་རེས་ལ་ཁ་པར་ཐོག་གནམ་གཤིས་སོགས་གནད་དོན་རིམ་པ་ཞིག་གི་སྐོར་སྐད་ཆ་བཤད་དུས། རྒྱལ་སྤྱིའི་གནད་དོན་ཁག་ལ་རྒྱལ་ཁབ་དུ་མའི་ཐེ་ཇུས་ཡོད་པ་བཟོ་དགོས་པ་དང་། འགྲོ་བ་མིའི་ཐོབ་ཐང་ཐད་ལ་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གཞུང་གི་བར་ལ་མཉམ་ལས་ཆེ་རུ་གཏོང་འདོད་ཀྱི་འདོད་པ་ཡོད་པ་ཞི་ཅིན་ཕིང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལ་བཤད་འདུག་རྒྱ་ནག་གཞུང་གིས་གཟའ་འཁོར་འདིར་ཕྱི་རྒྱལ་དུ་སྤེལ་བ་གཅིག་ནི། བོད་ལ་ཡུལ་སྐོར་ལ་ཡོང་མཁན་ལོ་ལ་མི་ས་ཡ་40ཙམ་བཟོས་ཡོད་ལུགས་སྤེལ་སོང་། དེའི་ནང་ལ་ལོ་ན་30ཙམ་སྣེ་ཤན་པ་གནང་མཁན་སྤེན་པ་ཚེ་རིང་ལགས་ཀྱིས་ཉམས་མྱོང་གསུངས་པ་ཞིག་ལ། ཡུལ་སྐོར་བ་ཕྱི་རྒྱལ་གཞོན་གཞོན་མང་པོས་བོད་སྐད་ཡང་ཕྲན་བུ་སྦྱངས་ནས་བོད་ལ་ཡུལ་སྐོར་ལ་ཡོང་དུས་བོད་ཀྱི་གནས་ལུགས་གནས་ཚུལ་ཞིབ་ཚགས་ཤེས་འདོད་ཆེན་པོ་རྟོག་ཞིབ་བྱུང་བ་གསུངས་བཞག་ད་ལན་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་ཚར་བ་ཡིན། ཚང་མས་དུས་ཀུན་ཏུ་གང་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་མཇལ་ཡོང་།